ཨོ། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. ད་ལྟ་ང་རུམ་ལ་བསྡད་དེ་ཡོད། དེ་རིང་གནམ་གཤིས་དཔེ་ཡག་པོ་འདུག་བི་ལ་རོ། ཏེས་གྲང་འགྲོ་ཤི་རོ་ནི་གནམ་གཤིས་ཡག་པོ་དཔེ་འདུག་རོ། ཡུ་ཊུབ་ཨ་མ་ལགས་རྡོ་རྗེ་གདན་ལ་སླེབས་ཚར་རེད། ཨ་ནི་ཁ་སང་ཨ་མ་སབ་སི་ཀ་རའི་བར་མང་པོ་དེ་འདྲ་ཐུག་སོང་ལབ་ཟེར་ར། ད་ལྟ་ཨ་མ་ཡང་འདི་སྔོན་དུ་བི་ཌིའོ་ནང་ལབ་པ་ནང་བཞིན་སྒྲོལ་མ་སྐུ་མདུན་མདུན་ལ་ཁ་འདོན་བྱེད་བསྡད་ཡོད་ལབ་ས། འོ་དེ་ག་རང་བསྡད་དེ་ཤག་བི་ཌིའོ་མཐོང་སོང་ཨ་མ་ཅིག་རོ། འོ་དེ་འདྲ་རེད། ངོ་ཤེས་པ་ཅིག་འོ་དེ་བི་ཌིའོ་བསྐུར་སོང་ཨ་མ་ཕ་ལ། སྒྲོལ་མ་སྐུ་མདུན་མདུན་ལ་ནི་ཁ་འདོན་བྱེད་བསྡད་ཤག་རྡོ་རྗེ་གདན་གྱི་གནས་སྐོར་དེ་ཡག་པོ་ཆགས་ཤོག་ལ་སྨོན་ལམ་ཡོད། ཨ་ནི་མི་མང་པོ་ཅིག་གིས་མང་པོ་ཞིག་བྲིས་ཤག་རོ། ཨ་མ་ལགས་ནི་སེཕ་ཇར་ནི་ལ་མང་པོ་བྲིས་ཤག་ར། ཚང་མ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ཨོ་རའིཊ། ད་དེ་རིང་ཉིན་མོ་དེ་ང་ག་རེ་བྱེད་ཡ་ཡིན་ལབ་པ་ཡིན་ན། ད་དེ་རིང་ཉིན་མོ་དེ་ལ་ང་དེ་རིང་ཤོ་པིང་དེ་རིང་མང་པོ་ཞིག་བྱེད་དགོས་ཡོད། ཤོ་པིང་དེ་འདི་མ་རེད། ད་གིན་ཡང་སོ་སོ་དུག་ལོག་ཉོ་ཡ། ཧ་གོ་ཉོ་ཡ། མིག་ཤེལ་ཉོ་ཡ། ཆུ་ཚོད་ཉོ་ཡ་དེ་འདྲའི་ག་མ་རེད་རོ། ཤོ་པིང་དེ་ནང་ཆེད་དུ་ཤོ་པིང་བྱས་རེད་རོ། ཤོ་པིང་ག་རེ་ག་རེ་བྱེད་དགོས་ཡོད་མེད་དེ་ཚོ་གང་ཟག་ནི་ངས་ཨ་ཅེ་དེ་ལབ་ཚར་ཡིན་རོ། འདི་འདྲ་ཅ་ལག་དགོས་འདུག་འདི་འདྲ་ལབ་ཚར་རེད། ཨ་ཅེ་གིས་ཉོས་ལབ་སོང་རོ། ད་འོ་དེ་ག་དེ་རིང་མང་པོ་ཞིག་ལྟ་ག་འགྲོ་དགོས་ཡོད། ང་ཚོ་ཀ་པར་དེ་ཀ་པར་མཐོང་གི་འདུག་ཀ་པར་ཚ་བོ་བཟོས་ཚར་རེད་ལབ་རོ། དེ་ད་ལྟ་ནང་ལོགས་དེ་ཚོ་ད་ལྟ་ཚང་མ་བཟོས་ཚར་རེད། ཨ་ནི་ད་ལྟ་འདི་ག་རེ་ལྷག་ཡོད་རེད། ལག་པ་འཐེན་ཡ་དེ་ཚོ་འོ་དེ་ཚོ་ཅ་ལག་ཉོ་དགོས་ཡོད། ཨ་ནི་འདི་ནང་ལོགས་འདི་ད་ལྟ་གཅིག་ཏོ་ཀོར་བི་ལ་ཁྲིད་དོ། འདི་གང་ཚོ་མར་བཀོག་ཡ་ད་འདི་གང་སྐྲག་ཤོག་གར་ཤོག་རེད། འོ་འདི་མར་བཀོག་ཡ་རེད། བཀོག་ཡ་རེད། བཀོག་ར། ཨ་ནི་པབ་ཀི་རིམ་རེད། ཀ་ལར་ཡོད། སྒེའུ་ཁུང་བ་ཞིག་པར་ད་ཉོ་དགོས་ཡོད་ར། འདི་ཡིན་པ་ལྕགས་པའིབ་བཏང་རེད། ཨོ་ཁེ། ད་ལྟ་ཤིང་ཡང་མང་པོ་ཞིག་ལྷག་ཡོད། ད་ལྟ་ཕྱི་དེ་ཡོད་རེད། ད་དེ་ལ་ཁ་ཆུ་བོ་རེད། ད་དེ་ལ་པོ་ལིཤ་བྱེད་འགོ་བཙུགས་ཚར་རེད་དེ། ད་དེ་ལ་པོ་ལིཤ་བྱེད་འགོ་བཙུགས་ཚར་རེད། ད་ལྟ་སི་ཊེབ་དང་པོ་དེ་འགྲོ་དུས་རེད། མ་བི་རོ་ཁོ་ཆུ་བོ་ར་བྱ་བ་དེ། འོ་དེ་འདྲ་རེད། རེད། ཐོག་མ་རེད་དེ་ཕྱིན། ང་ཚོ་དེ་ཅ་ཅ་ཅི། ཅ་ཅ་ཅི་སྐམ་པས་ཨ་བི་སྐམ་ལ་མ་ར། ཨ་ཤ་བ་ཅི། ཨ་ཤ་བ་देख रहा है। वो तो दिख रहा है ना। དེ་ར་ད་ང་ཚོ་དེ་རིང་ང་ཚོ་འདི་བཟོ་གི་རེད་ཡ། འདི་གང་ཟག་འདི་འདི་བ་དེ་སྒོ་ཆུང་ཆུང་ཅིག་བཟོས་རེད། སི་ཊོར་རུམ་ཆུང་ཆུང་ཅིག་འདི་བ་ལ་སྒོ་ཅིག་བཟོས། འདི་གང་ལྕགས་འདི་ཤིང་གི་ལེབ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 ་བཏང་ཡ་རེད། འདི་སའིཌ་ལ་ཤིང་དེ་ག་རང་འདི་བཏང་ཡ་རེད། ཨਾਈਸ། ཨਾਈਸ། གོ་དེ་དུས། ཨ་མ་རུམ་ར་འདི་རྒྱབ་ལོགས་ར། ཨ་མ་རུམ་འདི་རྒྱབ་ལོགས་འདི། ཨ་མ་རུམ་རྩ་ལ་ཟ་ཁང་ཡོད་ར། ཨ་མ་འདི་སི་ནང་ཨ་མ་འདི་འདི་ཡོད་ནམ་རྒྱུན་ལོ་རྟག་པ། ཨ་མ་རོགས་པ་གནས་སྐོར་འགྲོ་སོང་། གནས་སྐོར་ཝ་ར་ཎ་སི་དང་ཆུ་མོ་གངྒཱ་དང་དེ་ཚོ་ཉི་མ་གསུམ་གནས་སྐོར་འགྲོ་སོང་། ཨ་མ་འགྲོ་མེད་ལ་ཡིན་པ། ཨ་མ་སྒྲོལ་མ་རང་སྒྲུབ་བསྡད་ཡིན་པ་ལ་ཡིན་པ། ཨ་ལེ། ག་འདྲ་འདུག་ཨ་མ་གནས་སྐོར་དཔེ་མོ། ཨ་མ་བླ་མ་མཉམ་དུ་ལ་གཅིག་འགྲོ་ཡི་གཅིག་གནས་སྐོར་མ་གོ་ས་མེད། བར་བར་བར་དཔེ་མོ་འགྲོ་ས། འདི་སྐད་ཆ་དྲི་བ་བསམ། དེ་མཆོད་ཁང་ནང་ལོགས་ལ་པར་ད་ཀ་ལར་ག་རེ་ག་རེ་ག་ཨོ་པར་ད་འདི་ག་འོ་ད་ཨ་མས་འདི་མར་ཁུ་ཀ་ལར་འདི་འདི། མར་ཁུ་ཀ་ལར། དམར་པོ་མ་རེད་པ། མར་ཁུ་ཀ་ལར་ལ་ཡོད་ཨ། དམར་པོ་མ་རེད། ང་ཚོ་སྔོན་མ་དམར་པོ་ཡིན་པ། མེ་རུན་ཀ་ལར་འདི་ཚོ་མ་གོ་པ་ཡིན་པ། ད་མར་ཁུ་ཀ་ལར་འདི་འདི་འདི། འདི་འདི། འདི་སེར་པོ་རེད་པ་ཡ། འདི་སེར་པོ་རེད། དེ་རིང་ཁ་ལོ་སེར་པོ་མ་རེད། འདི་སེར་པོ། སེར་པོ་མ་རེད། མར་ཁུ་ཀ་ལར་ལབ་ན་ག་འདྲ་རེད། བློ་བཟང་། མར་ཁུ་ཀ་ལར་ལབ་ན་ག་འདྲ་རེད། མར་ཁུ་ཀ་ལར་ལབ་ན། མར་ཁུ་སེར་པོ་པ་འདྲ་བྱུང་མ་རེད། འདི་རེད་འདི། ཨོ་སེར་པོ་པ་འདྲ་བྱུང་། འདི་རེད་ཨ་མ། འདི་རེད། འདི་ཀ་ལར་འདི་ཞིག་འདུག་རེད། འདི་འདི། དེ་མེ་ཏོག་ཡོད་རྒྱུ་དེ། མེ་ཏོག་ཡོད་རྒྱུ། མེ་ཏོག་ཡོད་རྒྱུ་དེ། Yes, yes, yes. གོ་འདུག་མེ་ཏོག་ཡོད་རྒྱུ། མེ་ཏོག་ཡ་ཡ་དེ། རེད་རེད། འདི། ཡ་ཡ་ཡ། འདི་མར་ཁུ་ཀ་ལར་རེད། མར་ཁུ་ཀ་ལར་རེད། མར་ཁུ་དེ་སྐྱིད་རེད་ད། པི་ལེན་དེ་མར་ཁུ་རེད། པི་ལེན་དེ་མར་ཁུ་རེད་ཨ། འོ་དེ་ལས། འདི་མར་ཁུ་རེད་ཨ། ཀ་ལར་ལྟ་དགོས་བསམ་སོང་། འོ་དེ་ཡང་སྐད་ཆ་དྲིས་ཡང་དུས་ཨ་མ་དུས་ཚོད་མི་འདུག་ཨ་ཡང་། ཨ་མ་དུས་ཚོད་ཞེ་དྲག་མི་འདུག་ཨ་ཡང་། སྒྲོལ་མ་ནང་ལ་འཛུལ་འགྲོ་འདུག་ཨ་མ། ཨ་མ་དུས་ཚོད་ཞེ་དྲག་མི་འདུག་ལ། སྒྲོལ་མ་ནང་ལ་འཛུལ་འགྲོ་འདུག་སྒྲོལ་མ་ལྷ་ཁང་ནང་འཛུལ་འགྲོ་འདུག་ཨ་མ་སབ་སི་ཀ་རའིབ་དཔེ་མང་པོ་ཐུག་འདུག་ར། ཚང་མ་མོ་བལ་བེད་སྤྱོད་བྱེད་མཁན་སོ་སེད་ལ་ཧག་ཆི་འགྲོ་ཡོད་རེད་ནི། མོ་བལ་ཡོད་མ་རེད། ཁྱེར་ཆོག་མ་རེད། མོ་བལ་ཁྱེར་ཆོག་མ་རེད། ཕ་ཤོར་ཁྱེར་ཡོད་མ། ཨ་མ་མོ་བལ་ཁྱེར་ཡོད་རེད་ཟེར། ཨ་མ་ག་པར་ཁྱེར་ཡོད་ལ། ཨ་མ་ལ་མོ་བལ་ཁྱེར་ཡོད་ཁོ་ན་མེད་རེད། ཁོང་ཚོ་པའི་མོ་བལ་ཁྱེར་མེད་རེད། མང་ང་ཅིག་ཐུག་སོང་། མང་ང་ཐུག་སོང་ལ། ཨ་ནི་པར་རྒྱག་ཡ་མི་འདུག་ད་ད་ལྟ་ང་ཡང་སྒྲོལ་མ་ལྷ་ཁང་ནས་ཚུར་སླེབས་ར། རྣམ་རྒྱལ་ཚུར་སླེབས་ར། བུ་མོ་གཅིག་པི་ལིན་དུ་སླེབས་ས། ཨ་མ་ལགས་ལགས་སོ་ལ་ཤི་ཀྱང་མོ་ལག་པ་མོ་བལ་ཁྱེར་ཤག་རི་པར་ཆ་ར། མ་མ་ ཁྱེར་འདུག་ལ་ད་འོ་ང་ད་ག་ས་ཅི་ཡོད་ཀྱི་ཅ་ལག་ཅིག་ག་ཅིག་དེ་འོ་མོ་ཕོན་ལེས་ལ་ས། ཁ་ས་འགྲོ་འདུག་ད་རེད་ན་ང་ཏག་ཏག་ཐུག་འདུག་ལ་འོ་ཚུར་སླེབས་པ་དང་མོ་ཏག་ཏག་ཟེར་པར་རྒྱག་རག་སོང་། མོ་ལ་པར་རྒྱག་རག་སོང་། ཐུག་ས་སབ་སི་ཀ་རའིབ་དཔེ་དཔེ་མོ་ཐུག་ས་ཡི་ཤི་གི་ཨ་མ་ཨ་མ་ག་ཅིག་ད་གསར་པ་སླེབས་ན་ད་ལྟ་རྐྱང་ཞིག་ལ་སི་ཡིན་གསར་པ་མ་སླེབས་ར་མ་སླེབས་བར་དུ་ལ་རྙིང་པ་པོ་ལ་ཡ་ལྟ་དེ་ཡོད་ལ། ཨ་ནི་ག་རེ་ཟེར་གི། ཨ་མ་ཡུ་ཊུབ་ནང་ལ་མཐོང་བ་ནང་བཞིན་ད་ད་ལྟ་མཐོང་ལ་ད་ལྟ་མཐོང་ན་པ་མཛད་ར། ཨའི་སི། དངོས་གནས་མཐོང་ན་སྙིང་རྗེ། མཐོང་ན་སྙིང་རྗེ་མ་ཡིན་ན་ད་འགྲིག་འདུག་ར། འགྲིག་འདུག་ཁ་ལག་ག་རེ་ཟ་དེ། ངས་དུས་ཚོད་ཞིག་སྤྲད་འོ་ལེ་ཁོང་ཚོ་ལ་ར། དུས་ཚོད་ཞིག་ལབ་དང་འདི་ན་ལབ་དང་ག་དུས་ཐུག་ཡ་ལབ་དང་མོ་བཱིལ་ཡོད་རྒྱུ་དུས་ཚོད་ཞིག་ལབ་དང་། ཁོང་ཚོ་མཆོད་རྟེན་ནང་ལོགས་ལ་ཡར་འཛུལ་དེ་རྒྱ་གར་པར་རྒྱག་ཡས་འདུག་དེ་འདྲ་རྒྱག་ན་མ་ཤེས་སབ་ཚང་མ་འདི་ན་རུག་རུག་བྱས་ནས་མཆོད་རྟེན་རང་ལ་དེ་ན་ལ་པར་རྒྱག་གི་ཡོད་རེད། སྒོར་མོ་100་རེད། སྒོར་མོ་100་ད་ལྟ་ལྟོས་ད་ལྟ་སྟེར་གི་རེད། ཨ་ལ། ད་དེ་བྱེད་ཀྱི་མ་རེད་ཡ། ཚང་མ་མོ་བཱིལ་ནང་བྱེད་རོགས། དེ་འདྲ་མ་བྱེད། ཨ་མ་ད་ལྟ་པར་རྒྱག་འདུག་ཨ། མཆོད་རྟེན་ག་ཅིག་པར་རྒྱག་འདུག་ཨ། ད་ལྟ་རྒྱག་སྒོར་མོ་100་སྟེར། སྒོར་མོ་100་སྤྲད་ར་ད་ལྟ་སྤྲད། 100་རེད་མི་འདུག་བ་ཡི་ད་200་རེད་ཤག་ཚང་མ་གིས་ཕི་ན་ཚོད་འདྲ་ཞིག་ད་མུ་ནས། ཕ་ལེ་བ་ལེ་འདུག་གོ་ར་ནས། ཡ། ཡ་ནི་ཇི་ལྟར་མ་འགྲོ། ཡ་ཡ་ཚེ་རིང་། ཨོ་ཁེ་ཚེ་རིང་། མིང་ག་རེ། ཀྲིས་བྷྲེཌ། ཀྲིས། ཀྲིས། ཀྲིས་བྷྲེཌ་རེད་ཟེར་དེ་སོ་སི་ཞིག་གོ་ཡ། ཞིམ་ཉོ་དེ། ཞིམ་མདོག་དང་། མི་ཡ་རེ་བས་ཁ་གི་ཆོར་མི་གཉིས་གཉིས་ན་དར་དར་དར་ལ་ཏ་ཏ་ཁ་སྐད་མ་ཅན་ཏ་ཡོད་རེད་ད། ཐོང་ཡོད་ད། ནང་ན་ཡ་རེད། Oh my god. མར་ད་ཝའི་པར་ག་ཤ་ར་བར་བར་བར་འགྲོ་ལ་དེ་ཞིག་ཁ་ལ་འོར་སམས། དེ་ད་དེ། བ་བི་རུ་ང་ཚོ་ཧ་མ་ཅ་ལག་ཉོ་ས་ཇི་བ། ད་ཅ་ལག་འདྲ་མི་འདྲ་འདུག་གོ་ཟེར། ཨ་ལེ་ཁ་འགྲོ་རེད། ད་གདན་དང་ཅ་དར་དང་ཨ་ནི་པར་ཏ་དང་དེ་ཚོ་ཉོ་བ་ལས་ཉོ་ཤ་བོ་སམས་ད་འོ་དེ་ལ། ཁོ་ཚ། ག་རེ་ག་རེ་ཉོ་ལེ། གདན་པར་ཏ། ཅ་དར། ཅ་དར་པི་ལེན་དེ་རེ་ཉོ་ལོ། ཁྲ་ར་པ་ར་རེ་མ། མ་བ་ཁྲ་ར་པ་ར་ཉོ་ཡ་མེད། པི་ལེན་རང་ཉོ་ཡ། ད་ནང་ངེད་ཀྱི་ཨ་མ་ལ་དེ་ཁྱོ་ག་བ་དེ་ཀ་ལར་དེ་ངེད་ཀྱི་དེ་ཕྱིན་པ། ཀ་ལར་གར་དགོས་ལ་ཡང་ཀ་ལར་དེ་མ་ལ་ན་པེ་ས་རོ་ཡ། ཀ་ལར་ཅིག་ད། འོ་དེ་ཀ་ལར་མར་ཁུ་དགོས་ལ། མར་ཁུ་ཀ་ལར་ཏག་ཏག་འདུག་ཡོད་བ་ལ། ཅི་ཕོན་བཏང་ཡིན་ད་དེ་སི་ལིབ་ཝེལ་ག་ཅིག་མང་པོ་འདུག་ལ་འདི་ལ། བསྟན་དོ་ཁོ། བོས་ལ་ཕོན་བཏང་བར། བསྟན་དོ་ཁོ། དེ་སི་ལིབ་ཝེལ། ཨ་ལེ་འོང་འདུག་ཡག་པོ་འདུག་ག་ཚོད་ཅིག་འདུག་ད་དེ་ད་ལྟ་སྐད་ཆ་དྲིས་རྒྱུ་ཡོད་ཁོ་ལ་ཡ། ཁོ་ཚོ་སྐད་ཆ་དྲིས། པི་རིན་རེ་ཊི་ག་བཙོང་གི་མ་རེད། ཁོ་ཚོ་པི་རིན་རེ་ཊི་མ་ཉུང་བ་བཙོང་གི་རེད། དེ་པི་རིན་རེ་ཊི་འགྲོ་ཡིན་ག་ཕྱིན་ན་ད། དེ་པི་རིན་རེ་ཊི་འགྲོ་ཡིན་ག་ཕྱིན་ན་38,000་དེ་བ་རེད། ཕོམ་འགྲོ་མ་ཉོ་མ་གཏོགས་དེ་མཁྲེགས་པོ་སྐོར་དང་དེ་ཀོ་ཀོ་ནཊ་ག་ཅིག་འགྲོ་མིན་དེ་ཀོ་ཀོ་ནཊ་ག་ཅིག་ཡག་པོ་ལོས་དེ་གཟུགས་པོ་ལ། ད་ཀོ་ཀོ་ནཊ་ག་ཅིག་སོང་ཡོང་ཡོད་མ་རེད་ད་ཤེས་ཤེས་ཤེས། No, no, no. ཀོ་ཀོ་ནཊ་གི་དེ་གཟུགས་པོ་ལ་ཡག་པོ་རེད་ཁ་ལ། ཀོ་ཀོ་ནཊ་ག་ཅིག་དེ་གཟུགས་པོ་ཁ་ཐུག་ཆ་བཟོས་གོ་ར། དེ་ཕོམ་དེ་ཚོ་ཡག་པོ་ཡོད་མ་རེད། གཟུགས་པོ་པུ་ར་ནེ་བ་བཟོས་རེད་ཡ་ལངས་འདུག་གོ། ཀོ་ཀོ་ནཊ་ག་ཅིག་གོང་ཆེན་པོ་རེད་ད་གི་གོང་ཁེ་བོ་མ་རེད་ད་ཝེ། སི་ལིབ་ཝེལ་གྱི་ཨ་ནི་ཨེག་སི་ཊ་ར་ཕོམ་ཉོ། ཨེག་སི་ཊ་ར་ཕོམ། དེ་སོབ་སོབ་དེ་འདྲ་ཉོ་ཡ་ཡོད་མ་རེད་ད། དེ་ཏིས་མཁྲེགས་པོ་གོ་རེད་ད་གང་གི་དེ་ལ་ཉོ་འོང་ནས་དེ་ཏིས་ཀྱི་མཁྲེགས་པོ་ཉོ་ན་ཡག་པོ། ཨ་ལེ་བི་རོཌ་ལ་ཡག་པོ་ལེ་དེ། ཨོ་ད་ཁོ་པུ་ར་ཨབ་གྲེ་ཌི་བྱས་བཞག་ལེ། ཅ་ལག་པུ་ར་ཚོང་ཁང་དེ་ཚོ་ཆེར་བཏང་། ཅ་ལག་ཨེ་འདྲ་མང་པོ་ད་ལྟ་བེ་བུ་ལུ་ལུ་གོར་བཞག་ཤི་ཁོས། གདན་ལྟ་དུས་གདན། ཨ་སི། ཡོ། Just like. Just like. གདན་ལྟ་དུས་ཡོད་དེ་ལ་སི་ལིབ་ཝེལ་གོ་ཆེ། ཡེ་ག་ཆེ་དེག་ན། ཆེ་ཆེ། ཆེ་ལག་ར་ཡེ། ཆེ་ཆེ། སོཕ་ཊི་ཡིན་ན་ཁྲོ་རུ་རུ་ལ་ཟེར། Each side से देखो। ད་དེ་ལ་གར་པོ་རོབ་ལེམ་འདུག་ལབ་ན། ང་ཅི་ཉི་རི་སའིཛ་དེ་ཏག་ཏག་རག་གི་མི་འདུག་ཆེ་བའི་ཅར་དེ་ཡག་པོ་རག་གི་མི་འདུག་ཆེ་ཡིན་ཆེ་ལ་དུ་ཡང་འདྲ་ཡོད་དེ་ཏིས་ཅིག་ཡག་པོ་འདུག་ཆེན་པོ་མཐོང་གི་འདུག་ཉི་རི་ཡང་འདྲ་ནི་ཆུ་འདུག་ཨོ་ཁེ། ད་ང་ད་ལྟ་དེ་ད་ཅི་ཡང་གང་གོ་གདན་དེ་ཚོ་ད་ཚང་མ་ཕྱིན་ར། ཨ་ནི་ད་གདན་དེ་ད་ང་རག་མ་སོང་། ཁོང་ཚོ་གི་ང་བོར་ལ་སོ། ཞེས་པ་དེ་གཅིག་ང་ཅ་དར་དང་འདི་ལྟ་དུ་ཡོད། པར་ཏ། པར་ཏ་ལྟ་དུ་ཡོད། ད་ཨ་མ་གི་ཀ་ལར་ལ་རྒྱུ་འདི་དེ་ག་རང་རག་སོང་ར། ཀ་ལར་ཡག་པོ་ཞེ་པོ་ཅིག་རག་སོང་། དེ་བྱས་ཨ་ནི་ཨ་ཕོ་ཕྲུ་གུ་རུམ་ལ་ཨ་ནི་ཅ་དར་དང་ཨ་ནི་པར་ཏ་རག་སོང་། ཨ་ཕོ་ཕྲུ་གུ་ག་ཅིག་ཡང་འདིར་ད་ཀ་ལར་བུ་ལུ་ཀ་ལར། བུ་ལུ་ཀ་ལར་ཅ་དར་བྱས། པར་ཏ་བུ་ལུ་ཀ་ལར་བྱས། ཨ་ནི་མཉམ་དུ་འདི་ཀའུ་འདི་མིག་སི་བྱས་ཡ་རེད་ཡ། འདི་མཉམ་དུ། ཡག་པོ་རག་སོང་། ད་ཁོ་བ་ཅིག་རྗེས་ལ་ང་ཚོ་གི་ཉལ་ཁྲི་ནང་ལ་གར་ཚང་མ་བྱིས་ར་ཨ་ནི་ག་རེ་མཐོང་གི་འདུག་ཀྱང་སི་ལ་རོ་བྱིས་ར། ཨ་བུ་ཕྲུ་གུ་ལ་ད་ངས་བདམས་བཞིན་ད་ཁོ་ར་ལ་ཡོད་ཀ་ལར་བུ་ལུ་ཀ་ལར། ངའི་ཨ་ཅི་རུམ་ཀ་ལར་ཡང་ཁ་ཁ་ཆགས་ཡོད་རེད་ཡ། འོ་དེ་འདྲ་ང་ད་གྲེ་ལྟ་དུས་གྲེ་རག་མ་སོང་དེ་ལ་རོ། གྲེ་ཌརཀ་ལྟ་དུས་གྲེ་ཌརཀ་རག་མ་སོང་། དེ་ང་རང་ཚོ་དེ་ལ་ལ་ཇི། ནམ་མ་སྟེ། नमस्कार सर्वे। ད་ཁོ་ང་ཚོ་ཁ་མ་ཡིན་པ། बहुत पहले पहले बनाया था ना हमने। ད་དེ་ཚོ་བཟོ་རྒྱུ་དེ་རེད། ཨ་ནི་ཁོ་རང་ད་ད་ལྟ་ཚོང་ཁང་དཔེ་ཡར་རྒྱས་འགྲོ་ཤག अभी फुल अपग्रेड हो गया है, है ना? बहुत बड़ा बड़ा बना दिया है। ད་ཐོག་ཁ་དེ་སྒང་ལ་འགྲོ་བ་ཡིན་ན་སི་ལིབ་ཝེལ་ག་ཅིག་དེ་དོ་ཁ་རོ་གདན་རྒྱག་ཚད་ཞིག་འདུག་ཨ་ནི་རྐུབ་བཀྱག་འདྲ་བོ་ད་ད་ཁྱོད་རང་ཚོ་དེ་ད་དེ་ཚོ་དེ་གློག་དེ་སེ་འདྲ་འདྲ་བྱེད་འདུག་དེ་ད་ད་དེ་ད་ཨ་ནི་སོ་ཕ་དེ་ཚོ་ཞུ་ཡག་པོ་བཟོས་ཤག་ལི་ཝིང་རུམ་ལ་བཞག་ད་ཇ་དར་དང་ད་མང་པོ་དཔེ་འདུག་ད་ཁྱོད་རང་ཚོ་རྗེས་ལ་ལྟ་བ་ཡིན་ན་རོ། དེ་བི་རོ་ད་རང་རེད། འདི་ཕྱི་ལོགས་ལ་དེ་ཙག་ཙིག་གི་ཅ་ལག་གདན། རྩབ་གདན། རོ། འདི། ད་ཁྱོད་ཚོ་ཙག་ཙིག་གི་ད་རྒྱག་ཚད་འདུག་ད་ཁྱོད་ཚོ་དེ་རྐུབ་བཀྱག་ད་ཙག་ཙིག་གི་མང་པོ་ཞུ། ད་དེ་ཁྱོད་ཚོ་ཧ་གོ་ཨ་ཆེ་ད་དུས་ཚོད་གང་ཙག་ང་ཁ་མ་འགྲོ་ས་ཁྱོད་ཚོ་ངའི་བི་ཌིའོ་ལྟ་མཁན་རྙིང་པ་ཡིན་ན་ད་ཚང་མ་ཧ་གོ་གོ་རེད། ཡོད་ས་དེ། བི་རོ་ལམ་ཁ་དེ་རེད། དེ་ཉིན་མ་རོ། དེ་ཉིན་ཡར་ཡར་འགྲོ་བ་ཡིན་ན་བིར་ཁབ་ཏུ་སླེབས་འགྲོ་ཡོད། དེ་མ་ལས་གཅིག་པུ་རེད། འདི་ད་ག་ཚོད་ཆེན་པོ་བཟོས་ཤིག་ཁོས་དོ། ཝི་དི་ཡ་ཨེམ་པོ་རི་ཡམ་རེད། ག་ཚོད་ཆེན་པོ་བཟོས་ཤིག་ཨོ་ད་ཁོ་ཡར་རྒྱས་དཔེ་འགྲོ་ཚར་ཤག་ཅ་ལག་དཔེ་ཡག་པོ་དེ་སླེབས་ཤག་ཁྱེད་རང་ཚོ་བྱས་སླེབས་པ་ཡིན་ན། འདི་ནང་ལོགས་ལ་ད་དུང་ཁྱེད་རང་ཚོ་ཕོ་ཁེབས་དེ་ཚོ་ཡག་པོ་ཞུ་ཤིག་འདུག་ད། ཕོ་ཁེབས་དེ་འདྲ་ཡག་པོ་འདུག་ཁྱེད་རང་ཚོ་བྱས་ལྟ་བ་ཡིན་ན། ད་ད་ལྟ་ཨ་མ་ག་ཅིག་འདི་མཆོད་ཁང་ག་ཅིག་འདི་རེད། འདི་བྱས་ཀ་ལར་འདི་མཉམ་དུ་ཝའིཊ་མིག་སི་བྱས་རེད། མཆོད་ཁང་ནང་ལོགས་སྒྱིད་མོ་གསུམ་ཡོད་རོ། ཨ་ཡང་སྟེ། ཀམ་བལ་རྒྱག་ཚད་ཞིག་འདུག་ཨོ་ངས་ཁྱོད་ཚོ་འདི་གཏོང་འདི་གཏོང་བས་ད། ངས་ཀྱིས་འདི་ཞིག་སྟོན་དགོས་རོ་ཁྱོད་ཚོ་ལ། ཁྱོད་ཚོ་ལ་འདི་ཞིག་སྟོན་དགོས། ཀ་བར་དེ་འདུག་ཡོད་དེ་ལ་ཁྱོད་ཚོ། ད་རྗེས་ནས་ལོ་གསར་ཡར་སླེབས། ལོ་གསར་ད་མི་ཚང་མ་ཡར་སླེབས་འོང་གི་ར། ལོ་གསར་མ་ཟིན་སྔོན་ནས་དེ་ནས་ཡང་ཤོ་པིང་ཅིག་བྱེད་རོགས། ནང་ལོགས་དེ་ཀ་བར་རྒྱག་རྩིས་ཤིག་འདུག་ད་ཁྱོད་ཚོ་ཌ་བལ་བེཌ་ཅིག་འདུག་དེ། ཀ་བར་རྒྱག་རྩིས་ཤིག་འདུག་ག་ལ་ནི་མ་ལ། ར། ཀ་བར་ཡག་པོ་དེ་འདྲ་ཆེན་པོ་ཆེན་པོ་ཡག་པོ་དེ་འདྲ་འདུག་ཁྱོད་ཚོ། འདི་ཆེན་པོ་ཞུ། ཡ། འདི་ཆེན་པོ་ཞུ། འདི་ཆེན་པོ་ཞུ། ཨ་ཡ་དེ། སོ་ཕ། ག་ལ་སྙིང་རྗེ་མོ་ཞུ་ཞིག་འདུག་ལས་རོགས་བྱེད་ཁྱོད་ཚོ་རྗེས་ལ་ཡོད། ཤོ་པིང་བྱེད་དགོས་ན་ཐག་རིང་པོ་འགྲོ་དགོས་མི་འདུག་ཁ་མདུན་ཁོ་ར་འདུག་དེང་སང་། དེ་རྒྱག་རྩིས་ཤིག་འདུག་སི་ལིབ་ཝེལ་ག་ཅི། ད། སི་ལིབ་ཝེལ་གཅིག་འདུག་གཅིག་ཀམ་པ་ནི་གཞན་པ་ཞིག་འདུག་རོ་ཡལ་གར་གཅིག་ལ་ཞིག་འདུག་ཌ་བལ་བེཌ་ག་ཅི་དེ་སི་ལིབ་ཝེལ་དེ་ཌ་བལ་བེཌ་ཚང་མ་ཞིག་འདུག་ད། ཡང་གལ་སྲིད་ཁྱོད་རང་ཚོ་གདན་སའི་ཛི་དང་དེ་ཚོ་ཁྱད་པར་མེད། གདན་སའི་ཛི་སོ་སོ་ཁྱེར་ལེ་རོ། ཉལ་ཁྲི་སའི་ཛི་གཞན་འོ་དེ་ལ་ཡང་ཁྱོད་རང་ཚོ་གལ་སྲིད་ཏག་ཏག་མ་རག་ན་ནི་ཁོ་རང་ཚོ་ཡོ་ཌར་བྱེད་འདུག་ར། དེ་གཅིག་རོ་ཡལ་ཨེགས་ལ་ཞིག་འདུག་འོ་དེ་འདྲ་རེད་ཤག་ག་ལེ་ག་ལེ་ཚུ། ཨོ། ཨོ་བྷའི་ས། ཊྲག་ཊརན་ཡག་པོ་བྱེད་མ་འདུག་བས། ཊྲག་ཊརན་ཊྲག་མ་རེད་ད་བྷ་སི་རེད་ད་དེ། དེ་ཟེར་ག་ལེ་ག་ལེ། ད་དེ་ལེབ་ལ་སོང་། བྷ་སི་བྷ་སི་བྷ་སི།